ལགས་སོ། ལྷན་རྒྱས་ཚང་མ་ལ་ཁམས་བཟང་། ད་དེ་རིང་ངེད་ཀྱི་ཡང་བརྙན་ཐུང་ཅིག་ཐུང་ཐུང་ཅིག་ཡིན་པ་གང་ཞིག་ལ་ཡིན་ནའི་ཏིས་གལ་ཆེན་པོ་འདྲ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ལྟ་ངས་ད་ལྟ་འདྲ་ཆ་བཞག་ན་ད་དངོས་གནས་ཀྱི་ངས་དཔེ་གོ་སྐབས་ཡག་པོ་ཞིག་མཐོང་གི་ཡོད་རེད། ད་ག་རེ་མཐོང་གི་ཡོད་ལབ་ཙམ་པ་ལ་ད་ད་ལྟ་ང་ཚོ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ལབ་ན་རེད། དཔའ་བོ་བློ་དགའ་རང་བཙན་ལགས་ལབ་ན་རེད། ཁོང་གིས་ཡང་ང་ཚོ་ལ་ཡང་སྡིངས་ཆ་ཆེན་པོ་ཞེ་པོ་ཅིག་བསྐྲུན་ཡོད་རེད། ད་ལྟ་ང་ཚོ་གི་ཡ་བཙན་བྱོལ་མི་སེར་ལབ་ན་རེད། མི་མང་དཀྱུས་མ་ཚང་མ་ཡང་ནུས་པ་མཉམ་སྤུངས་བྱེད་ཡ་དུས་ཚོད་དེ་ལ་ཡ་ཨ་ནི་ད་ལྟ་ང་ཚོ་གི་ཡ་འགོ་ཁྲིད་མཁན་རང་ཚོ་ཚང་མ་ཡ་ང་ཚོ་མི་མང་གི་ཡ་བསྐོ་བཞག་བྱས་བཞག་ཞིག་ཡིན་དུས་ཙམ་པ་ལ་ཡ་མི་མང་ལངས་འོང་དུས་ཙམ་པ་ལ་ཡ་ཁྱོད་ཚོ་དཔེར་ན་མཉམ་དུ་ལངས་དགོས་ཡ་དེ་ངས་གལ་ཆེན་པོ་རེད་བསམ་གི་ཡོད་རེད། མི་མང་ཚང་མ་ཡ་མཉམ་དུ་ལངས་ལས་འགུལ་དེ་འདྲའི་ཚ་ཚ་འུར་འུར་སྤེལ་འོང་དུས་ཙམ་པ་ལ་ཡ་ཁྱོད་ཚོ་གང་ལ་དེ་འདྲའི་ཅིག་དེ་འདྲའི་འགྲོ་ཅིག་བསྡད་བསྡད་པ་ཡིན་ན་རྩ་བ་ཉིད་ནས་ངས་འགྲིག་གི་མ་རེད་བསམ་གི་ཡོད་རེད། ད་ད་ལྟ་དཔེ་ཆ་བཞག་ན་སྲིད་སྐྱོང་ཡིན་པ་ཡིན་ན་རེད། བཀའ་ཤག་ཡིན་པ་ཡིན་ན་རེད། སྤྱི་འཐུས་ཡིན་པ་ཡིན་ན་རེད། ཁ་ཤས་ཅིག་མ་གཏོགས་མ་དོན་གཉེར་ཞེ་དྲག་མི་འདུག་བ། ད་རང་སོ་ཡ་བསྐོ་བཞག་བྱེད་མཁན་དེ་སུ་ལབ་ཙམ་པ་ལ་མི་མང་ཆགས་བསྡད་ཡོད་རེད་བ། རང་སོ་བསྐོ་བཞག་བྱེད་མཁན་མི་མང་ཡིན་དུས་ཙམ་པ་ལ་ད་རང་སོ་གི་ཡ་མི་མང་ཚང་མ་གི་ནུས་པ་མཉམ་དུ་བསྒྲིལ་ནས་ཡ་ལངས་འོང་དུས་ཙམ་པ་ལ་ལས་འགུལ་སྤེལ་འོང་དུས་ཙམ་པ་ལ་ཁྱོད་ཚོ་དཔེར་ན་ཡང་མར་ཐོན་ནས་ཡ་ང་ཚོ་གི་ནུས་པ་དེ་ཤུགས་ཆེར་བཏང་དགོས་ཀྱི་ཡོད་རེད། དེ་འདྲས་ཅིག་མ་གནང་བ་ཡིན་ན་ཨ་ནི་རྗེས་ནས་ཡང་མགོ་ནས་ཡ་མི་སེམས་དེ་འཁྲུག་ཚར་བ་ཡིན་ན་ཨ་ནི་རྗེས་ནས་ཡང་རང་རྐྱ་ལབ་གླེང་གི་དཀའ་ངལ་འཕྲད་འགྲོ་གི་རེད་ད། དེ་འདྲས་ཡིན་དུས་ཙམ་པ་ལ་ཡ་ད་ད་ལྟ་གོ་སྐབས་དེ་འདྲས་ཅིག་རག་འོང་དུས་ཙམ་པ་ལ་ཡ། རང་ཚོ་སུས་ཀྱིས་བསྐོ་བཞག་བྱེད་རྒྱུ་ལབ་ཙམ་མི་མང་གིས་བསྐོ་བཞག་བྱེད་བཞག་ཡོད་དུས་ཙམ་པ་ལ་ཡ་མི་མང་གི་ནུས་པ་མཉམ་དུ་སྒྲིལ་འོང་དུས་ཙམ་པ་ལ་ང་ཚོ་གི་ནུས་པ་དེ་ཆེར་བཏང་ནས་ང་ཚོ་གི་ནུས་པ་དེ་ཡར་འཐེན་མཁན་དེ་སུ་རེད་ལབ་ཙམ་པ་ལ་ད་རང་ཚོ་གི་འགན་ཡིན་དུས་ཙམ་པ་ལ་ནི་རང་ཚོ་ཡིན་པ་ན་ད་དོན་རོགས་གྱིས་ཟེར་བ། ད་ནང་བཞིན་གྱི་ཡ་ད་སྲིད་སྐྱོང་ཡིན་ན་རེད། སུ་ཡིན་ན་རེད། ད་ཁོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཕར་ཕེབས་དགོས་ཡོད་ན་རེད། ད་ནང་བཞིན་གྱི་ཡ་ཆབ་སྲིད་ཀྱི་མི་སྣ་གལ་ཆེན་དེ་ཚོ་མཉམ་དུ་འབྲེལ་བ་བྱས་ནས་ཡ་དཔེ་ཆ་བཞག་ན་ད་ང་ཚོ་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ད་ལྟ་རྡོ་རིང་གཅིག་ཡིན་ན་རེད། ད་གཅིག་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་གཅིག་ད་དྲན་རྟེན་ཅིག་དེ་འདྲས་ཀྱི་ཅིག་བཟོ་ཡ་འཆར་གཞི་ཡོད་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་ཡ་དེ་ངེས་པར་དུ་ཡ་ད་ཅིག་སྲིད་སྐྱོང་གིས་དབུ་ཁྲིད་པའི་གི་གཞུང་གི་ཡ་འགན་ལེན་དགོས་ཀྱི་ཡོད་རེད་བསམ་གྱི་འདུག་ག་ཅིག་ཡིན་དུས་ཙམ་པ་ལ་ཡ་དེ་ཁོ་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ཡ་བསྡད་ཡ་ཅིག་དང་ད་ནང་བཞིན་གྱི་ཡ་འཐབ་རྩོད་ཅིག་གི་ངོ་བོ་ཐོག་ནས་ཡ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲས་ཀྱི་ཡ་གོ་སྐབས་གལ་ཆེན་པོ་ཅིག་དང་དེ་འདྲས་ཀྱི་ཡ་མི་མང་གི་ཡ་ནུས་པ་མཉམ་སྤུངས་ཐོག་ནས་ལས་འགུལ་དེ་འདྲས་ཤུགས་ཆེན་པོ་སྤེལ་ཡ་དུས་ཚོད་ཅིག་སླེབས་འོང་དུས་ཙམ་པ་ལ་ཨ་ནི་འགོ་ཁྲིད་མཁན་ཚོ་གིས་དངོས་གནས་འགོ་ཁྲིད་མ་ཐུབ་པ་ཡིན་ན། ཨ་ནི་ངས་ཕལ་ཆེར་ཏིས་ཁག་པོ་རེད་བསམ་གྱི་འདུག་མ་འོངས་པ་ལ་ཡ་འགོ་ཁྲིད་ཅིག་གིས་འཇོན་པ་ཡིན་ན་ནི་དེ་འཇོན་རེད་ལབ་ནས་ཡ་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ཁོ་གསལ་གསལ་ཐིང་ཐིང་འཁོད་འགྲོ་གི་རེད། འགོ་ཁྲིད་ཅིག་ལ་ཡ་རྐུབ་བཀྱག་རག་ནས་ཡ་ཨ་ནི་དུས་ཚོད་ཅིག་ལ་ཡ་རྐུབ་བཀྱག་དེ་རག་ནས་ཡ་གོ་སྐབས་དང་དེ་འདྲ་ལེན་མ་ཐུབ་པ་ཡིན་ན་ནི་ཨ་ནི་ལོ་རྒྱུས་ནང་ལོགས་ལ་ཡ་དེ་འདྲས་ཅིག་གི་དུས་ཚོད་ལ་ཡ་དེ་འདྲས་ཅིག་འཇོན་ཡོད་མ་རེད། དེ་འདྲས་ཅིག་ནི་འཁོད་འགྲོ་གི་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡ་ད་ཁྱེད་རྣམ་པ་ལ་ད་ལྟ་འཇོན་ཐང་སྟོན་ས་ནུས་པ་སྟོན་ས་ཁྱོད་ཚོ་འཇོན་གི་ཡོད། བྱེད་ཐུབ་ཀྱི་ཡོད་རེད་བ། བོད་མི་བཙན་བྱོལ་ལ་ཡོད་རྒྱུ་མི་མང་དང་བོད་ལ་ཡོད་རྒྱུ་མི་དེ་ཚོ་གི་ཡ་འགོ་ཁྲིད་ཐུབ་ཀྱི་ཡོད། འཇོན་གི་ཡོད། ཁྱེད་རྣམ་པ་ལངས་ཡོད་རེད། ལངས་ཡོད་དུས་ཙམ་པ་ལ་ད་ལྟ་མི་མང་ཚང་མ་ལངས་ནས་ཡ་མི་མང་གི་ནུས་པ་དེ་འདྲས་སྟོན་འོང་དུས་ཙམ་པ་ལ་ཁྱེད་རྣམ་པ་དཔེར་ན་འགོ་ཁྲིད་རོགས་གྱིས། ཞེ་དྲག་ཞེ་དྲག་མཐོང་བསྡད་ཡ་མི་འདུག་ཨ་ནི་སྐད་ཆ་དེ་ཚོ་དཔེར་ན་ནུས་པ་ལྡན་པ། སྐད་ཆ་དེ་ཚོ་དཔེར་ན་ཡ་དཔེ་མི་སྲིད་ཀྱི་ཡ་ཅིག་ནུས་པ་ལྡན་པ་གང་ཞིག་ལ་ཡ་གནད་ལ་འཁེལ་པོ་བཤད་ཐུབ་ཡ་ཅིག་འབད་བརྩོན་བྱེད་རོགས་གྱིས་ཟེར་བ། སྐད་ཆ་དེ་ཚོ་བཤད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། སྐད་ཆ་དེ་ཚོ་ནུས་པ་ལྡན་པ་དང་དོན་དང་མཐུན་པ་ཅིག་དང་སྤྱི་ཚོགས་ནང་ལ་ཡ་བརྡབ་གསིག་མ་འགྲོ་བ་སྐད་ཆ་དེ་ཚོ་བཤད་ཐུབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ངེས་པར་དུ་ཡ་དགོངས་པ་བཞེས་རོགས་གྱིས། ད་ཁྱེད་ཚོ་གིས་སྔོན་ནས་ནི་བཤད་ཡོད་རེད། མི་མང་ཚོ་འགོ་ཁྲིད་ཡ་ཡིན་ཟེར་བ། ཅིག་ཞེ་གཅིག་མཉམ་འཛོམས་དང་ཅིག་སྤྱི་འཐུས་ར་བ་ནང་ལ་གདུང་སེམས་མཉམ་སྐྱེད་གཅིག་པོ་ཡོང་གི་མ་རེད་ད། ང་ཚོ་གི་ཁྱེད་ཚོ་འདི་རེད་དོ་ཡ། ཅིག་སྤྱི་འཐུས་ར་བ་ནང་ལ་ཅིག་གདུང་སེམས་མཉམ་སྐྱེད་ལ་ཅིག་མང་པོ་ཅིག་བཤད་བསྡད་བྱས། ད་ད་ལྟ་ང་ཚོ་གི་ཡ་མི་མང་ཚང་མ་མཉམ་དུ་ལངས་དུས་ཙམ་པ་ལ་ཡ་ནི་ཁྱེད་རྣམ་པ་མཉམ་དུ་ལངས་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད། ད་ནང་བཞིན་གྱི་ཡ་བོད་ནང་ལོགས་མི་དེ་ཚོ་དཔེར་ན་ཡང་རེ་སྒུག་བྱེད་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་གལ་སྲིད་ད་ལྟ་གནས་སྟངས་དེ་འདྲས་ཅིག་གི་མི་ཚང་མ་ཚ་ཚ་འུར་འུར་གྱི་ནུས་པ་མཉམ་སྤུངས་བྱེད་པའི་དུས་ཚོད་དེ་འདྲ་ཅིག་ལ་ཡང་ང་ཚོ་བཙན་བྱོལ་གཞུང་ནང་ལ་ལས་ཀ་བྱེད་མཁན་གྱི་སྐུ་ཚབ་མི་མང་གི་སྐུ་ཚབ་ཡོད་དུས་ཚོད་དེ་ཚོ་གི་ཡང་འགོ་ཁྲིད་ནས་མར་ཐོན་མ་ཐུབ་པ་ཡིན་ན། དངོས་གནས་ཀྱི་ནི་བོད་ནང་ལོགས་དཔེར་ན་རེ་བ་བརླག་ཡ་ཉེན་ཁ་ཡོད་རེད་ད། དངོས་གནས་རེ་བ་བརླག་ཡ་ཉེན་ཁ་ཡོད་རེད་ད། ག་ཅི་ལབ་ན་ཁྱོད་ཚོ་བོད་ནང་ལ་ཡོད་རྒྱུ་མི་གི་སྐུ་ཚབ་དང་། བཙན་བྱོལ་ནང་ལ་ཡོད་རྒྱུ་མི་མང་གི་སྐུ་ཚབ་ཡིན་དུས་ཙམ་པ་ལ་ད་མི་མང་ཚང་མ་ལངས་འོང་དུས་ཙམ་པ་ལ་ནི་ཁྱོད་ཚོ་ཡར་མ་ལངས་འོང་ཡིན་ན། ད་དུང་དཔེར་ན་ཡང་གནས་ལུགས་གཞན་པ་ཡོད་དུས་ད་དུང་དེ་ལས་ལས་ཀ་རྒྱ་ཆེ་གནང་གི་ཡོད་དུས་བྱེད་བསྡད་པ་ཡིན་ན་འགྲིག་གི་མ་རེད། རེད་བ། འོང་དེ་ཡིན་དུས་ཙམ་པ་ལ་ཡ་ད་ནུས་པ་ཡོད་ན་ནུས་པ་སྟོན་ཡ་དུས་ཚོད་སླེབས་ཡོད་རེད། རེད་བ། མི་གཅིག་གིས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཡ་ནི་བོད་པ་མི་ཚང་མ་ཡ་མཉམ་དུ་ལ་སྒྲིལ་ཡ་དང་ནུས་པ་མཉམ་སྤུངས་བྱེད་ཡ་ཆེད་དུ་ལས་འགུལ་དེ་འདྲའི་ཤུགས་ཆེན་པོ་ཅིག་སྤེལ་ཡ་དུས་ཚོད་སླེབས་འོང་དུས་ཙམ་པ་ལ། ད་དེའི་སྐབས་སུ་འགོ་ཁྲིད་མཁན་ཚོ་གིས་ཏོག་ཙམ་ཡང་མེ་སྤར་ཐུབ་པ་ཡིན་ན་ཨ་ནི་ནུས་པ་མ་འདྲ་བ་ཞིག་ཐོན་གྱི་རེད། ད་ཆབ་སྲིད་ཀྱི་མི་སྣ་གལ་ཆེན་དེ་ཚོ་ཐུགས་ཁྲལ་བྱེད་དགོས་ན་ཐུགས་རོགས་གྱིས། ར་ཐུགས་ཞུ་གི་ཡོད། ལགས་སོ། ཨ་ནི་ཐུགས་རྗེ་ཆེ།